ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ནི་སྤྱི་ཟླ་6་པའི་ཚེས་པ་11་དང་རྒྱལ་ཡོངས་ཆེན་མོ་དྲན་རྟེན་རྐང་སྤོལ་འགྲན་ཚོགས་ཐེངས་30་པ་དེ་ད་ལྟ་ཚར་ཚར་ཙམ་རེད། ད་རིང་མཐའ་མའི་འགྲན་ཚོགས་ནང་ལོགས་ལ་མོན་གྷོ་འདོད་རྒུ་གླིང་གི་རྐང་སྤོལ་རུ་ཁག་དང་བདེ་སྐྱིད་སླར་གསོ་གི་རྐང་སྤོལ་རུ་ཁག་གཉིས་བར་འགྲན་བསྡུར་བྱས་ནས། མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་གིས་སྤོ་ལོ་3་དང་བདེ་སྐྱིད་སླར་གསོ་རྐང་སྤོལ་རུ་ཁག་གིས་སྤོ་ལོ་1་བླུགས་ནས་མཐའ་མའི་རྒྱལ་ཁ་དེ་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་ལ་རྒྱལ་ཁ་ཐོབ་སོང་། གོ་སྐབས་དེ་དང་བསྟུན་ནས་ང་ཚོས་ད་རིང་དེ་རྒྱལ་ཁ་ཐོབ་མཁན་གྱི་རྩེད་འགྲན་པ་ཁག་ཅིག་ལ་བཅར་འདྲི་ཞུས་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་རོགས། དང་པོ་བསམ་རྫོགས་བཀྲ་ཤིས་བདེ་ལེགས་ལབ་ཡ་དང་། ཨ་ནི་ད་ལྟ་བར་དུ་ཁྱེད་རང་རྒྱལ་ཡོངས་ཆེན་མོ་དྲན་རྟེན་ནང་ལོགས་མཉམ་ཞུགས་བྱས་ནས་ཐེངས་མ་ག་ཚོད་བར་དུ་ཆགས་དགོས་རེད། དེ་ནང་ལོགས་ལ་ཨང་དང་པོ་གཉིས་པ་ད་ལྟ་བར་དུ་ཁྱེད་རང་ཐེངས་མ་ག་ཚོད་ཐོབ་རེད། དེ་ངོ་སྤྲོད་གནང་རོགས་བྱེད། གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱལ་ཡུམ་ཆེན་མོ་གི་རྩེད་འགྲན་འདི་ནང་ལ་ཉིས་སྟོང་ཕལ་ཆེར་13་12་རེད། 13་ཅིག་ནང་འཛུལ་ཞུགས་བྱེད་ཀྱི་གོ་སྐབས་དེ་བྱུང་སོང་། འདིའི་ནང་ལོགས་ནས་ཐེངས་ང་རང་ཨིན་ཌི་བི་ཇུ་ཨལ་གཅིག་པུ་བརྩིས་པ་རེད་བྱས་ན་ང་རང་གཅིག་པུ་གཅིག་གིས་ཐེངས་དྲུག་རེད་བདུན་ཅིག་ངས་རྒྱག་ཡོད། ཨ་ནི་ཨང་ཀི་གཉིས་པ་དང་མེ་ཕའི་ནལ་ལ་ང་ཚོ་ཐོབ་ཡོད། ཨ་ནི་དུ་ཙམ་ཡིན། ཨ་ནི་མོན་གྷོར་ཆེད་དུ་ང་ཚོ་ད་ལྟ་སྐབས་ལྔ་པ་དེ་ཆགས་བསྡད་ཡོད། ང་ཚོའི་སྔོན་ལ་ཡང་ཨ་ནི་པོ་ཏ་ལ་ཚོགས་པ་གིས་ཨ་ནི་བཀྱག་ཡོད་རེད། ཨ་ནི་ཊོ་ཊལ་ད་ལྟ་མོན་གྷོར་རང་ཚོ་སྐབས་དྲུག་ཡོད། ཨ་ནི་ད་ལོ་GCM་ཆུ་ཚང་ཨང་དང་པོ་ཙམ་མ་ཟད་ཁྱེད་རང་ལ་ད་སྒོ་ར་བ་ཡག་ཤོས་ཀྱི་བྱ་དགའ་ལེན་སོང་། ལགས་འོང་ལགས་འོང་། འོ་དེ་དུས་ཚོར་བ་ག་འདྲ་འདུག་ད་འདི་སྒོ་ར་བ་ཡག་ཤོས་ཀྱི་བྱ་དགའ་འདི་ཨིན་ཌི་བི་ཇུ་ཨལ་ཨེ་ཝར་ཌི་ར། ད་འདི་ང་ཚོའི་བོ་ནས་འདྲ་བོ་ཅིག་མ་གཏོགས་གཞན་པ་དམིགས་སུ་བཀར་ནས་ད་འདི་ལ་ཞེ་པོ་ཞིག་གི་སེམས་ལ་དགའ་ཡ་ད་ཨེ་འདྲ་དམིགས་སུ་མི་འདུག་ག་ཡིན་ལབ་ན་འདི་ཨིན་ཌི་བི་ཇུ་ཨལ་ཨེ་ཝར་ཌི་འདི་ང་བོ་ནས་རང་བརྩི་གི་ཡོད། གཙོ་བོ་འདི་ད་རུ་ཁག་འདི་ཐོབ་སོང་། ཨ་ནི་འདི་ལ་དམིགས་ཡུལ་ཁོ་རང་དེ་ག་རང་ཡིན། ཨ་ནི་གཙོ་བོ་འདི་དགའ་སྣང་འདི་དེ་ལ་འདི་ལ་ཡོད། ལགས་སོ། ཨ་ནི་གོ་སྐབས་དེ་བརྒྱུད་ནས་ཁྱེད་རང་གི་རྒྱབ་སྐྱོར་ཁྱེད་རང་རྒྱབ་སྐྱོར་སྤྲད་མཁན་རེད། ལྟད་མོ་ལྟ་མཁན་རེད། དེ་ཨ་ནི་ཁྱེད་རང་གི་རྩེད་མོ་རྩེ་མཁན་རོགས་པ་དང་དེ་ཚོ་དམིགས་བསལ་ག་རེ་གསུངས་པ་ཡིན། ཕན་ཚུན་འཆམ་པོ་བྱས་ན་ང་ཚོའི་ནང་ལོགས་ལ་ཡིན་ད། དེ་ལ་རྩེད་མོའི་ཐང་ལ་ཡིན་ན་རེད། ཐང་གི་ཕྱི་ལོགས་ཡིན་ན་རེད། ཕན་ཚུན་མཐུན་པོ་བྱེད་ཡག་པོ་བྱེད་ན་ལ་ཡིན་ད། དངོས་གནས་རྒྱལ་ཡུམ་ཆེན་མོ་གི་དེ་ང་ཚོ་ཊུར་ན་མེན་ཊི་འདི་ལ་ཡིན་ད། རྩེད་འགྲན་འདི་བོད་པ་ཕན་ཚུན་ཕར་ཚུར་ཡང་སི་ཊར་ན་གཞོན་ཚོ་ཕར་ཚུར་ཅིག་ངོ་སྤྲོད་ཡོང་ཡ་དང་འདི་ཚོ་མཐུན་ལམ་ཡོང་ཡ་ཆེད་དུ་ཊུར་ན་མེན་ཊི་ངས་དཔེ་ཡག་པོ་མཐོང་གི་འདུག་ཨ་ནི་འདི་ང་ཚོས་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ན་ཨ་ནི་ངས་འདི་ང་ཚོ་སྤྱི་ཡོངས་ཀྱི་རྗེས་ལ་ཡ་ཨ་ནི་ག་ལབ་རེད། ངས་ཕན་ཐོགས་རེད་བསམ་གི་འདུག་བོད་པའི་ནང་ལོགས་ལ་ཡ་ཕར་ཚུར་འབྲེལ་བ་བྱུང་ཡ་དང་འདྲ་ལ་ཡ། འོན་ཏེ་འདི་ངས་ཅིག་གཙོ་ཆེན་པོ་རེད་མཐོང་གི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། བསམ་གྲུབ་གཅིག་སྐད་ཆ་འདྲི། ལགས་ལགས། རང་བེ་སི་ཊི་གོལ་ཀི་པར་ཀབ་ཞིག་འདུག་ལགས་ལགས། སུ་ལ་སྤྲད། འོ་དེའི་རྒྱུ་མཚན་དང་དེ་ག་ཅི་འདྲི། ཨ་ལས། ད་ལྟ་ངེད་ཀྱི་བེ་སི་ཊི་གོལ་ཀི་པར་ག་ཞིག་དེ་ངེད་ཀྱི་ཁ་སང་ནས་ཊི་སི་ཡུ་ད་ང་ཚོ་ཁ་སང་དེ་སླེབས་ནས་ཕྱིན་ནས་ངས་མཐོང་སོང་། ཊི་སི་ཡུ་ཕྲུ་གུ་དང་དེ་ཚོ་ངེད་ཀྱི་ལས་ཀ་དཀའ་ལས་ཞེ་པོ་བརྒྱབ་འདུག་ངེད་ཀྱི་ཁོང་ཚོ་གུང་སེང་མ་འགྲོ་བྱས་ཐིག་དེ་ད་ལྟ་ང་ཚོ་ངས་སྤྲད་ས་དེ་འདི་རེད། ད་ལྟ་ཐང་འདི་ནང་ལ་ཁྱི་དེ་ཚོ་ལ་ཆུ་གཏོར་མཁན་ཞིག་འདུག་ངེད་ཀྱི་ཁ་སང་ནས་ང་ཚོ་ཡང་འདུག་ངེད་ཀྱི་ཁོ་དཀའ་ལས་དཔེ་མང་བརྒྱབ་འདུག་ཨ་ནི་མང་པོ་ཅིག་གིས་འདི་ལྷོད་ཡངས་ཤོར་འགྲོ་འདུག་འདི་དཀའ་ལས་འདི། ཨ་ནི་འོ་འདི་ངེད་ཀྱི་གལ་སྲིད་ཁོ་རང་འདི་སྤྲད་ནས་ཁོ་རང་སེམས་པ་དགའ་འདུག་འདི་ད་ང་རང་ལ་རག་ལས་ཁོ་ལ་ངེད་ཀྱི་དགའ་སྣང་འདི་ཆེ་ཡོད་འདུག་ཨ་ནི་ང་རང་འདི་འགྲིག་འདུག་བསམ་གི་འདུག་ང་རང་། ཨ་ནི་ང་ཚོ་དེ་ལས་ལ་ཡོད། ང་ཚོ་ཊིམ་ད་པུ་ར་མོན་གྷོ་རང་རེད། པླེ་ཡར་གཅིག་གི་ཕྱི་ལོགས་ནས་ཉོས། ཨ་ནི་ལོ་རྟག་པ་བྱེད་དགོས་མ་རེད། ང་ཚོ་རང་ལོ་རྟག་པ་དཀའ་ལས་རྒྱག་གཞིས་ཆགས་ལ་ག་རེ་ཇི་སྲིད་མ་ལེན་ངས་ཟླ་བ་གཉིས་གསུམ་པྲེག་ཊིས་བྱེད་ལི་བོ་རེད། ང་ཚོ་དེ་ལས་ཡིན་ནའི་ད་ཆེ་ལ་གུས་ཞབས་དང་ཆུང་བ་གསར་པ་ལེན་མཁན་ལས་བྱམས་སྐྱོང་དང་པུ་ར་ཡོད་རེད། གཅིག་གཅིག་ལ་ཡོད། ཨ་ནི་ང་ཚོ་དེ་རིང་ཐོབ་པ་དེ་ཡོད། ཚང་མ་གིས་དཀའ་ལས་རྒྱག་རྒྱུ་རེད་བསམ་གྱི་འདུག་ར། མི་གཅིག་གིས་མིན་པ་ལས་ཀ་བྱེད་མཁན་དང་པུ་ར་མཉམ་དུ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་པུ་ར་ལ་ཐུགས་རྗེ་གནང་། ད་ར་ཡིན། ཐུགས་རྗེ་ཆེ། ཐུགས་རྗེ། ང་མིང་ཀརྨ་བློ་གྲོས་ཤེས་རབ་ལབ་ཡོད། ང་མོན་གྷོ་ནས་ཡིན། ཀེམ་བདུན་པ་ནས་ཡིན། ཨ་ནི་ང་ད་བར་དུ་GCM་ཐེངས་མ་གསུམ་རྩེས་ཡིན། གསུམ་ནས་300་ཐོབ་རེད་ད་ང་། ཡ། 2019་ལ་འདི་ལ་རྡ་རམ་ས་ལ་སླེབས་ཡིན་རོ། འོང་དེ་དེ་དུས་ད་ང་རྩེ་རག་མ་ཆུང་ཆུང་རེད། དེ་འཕྲིན་ལས་རྒྱུ་རེད། དེ་དུས་ང་རྩེ་རག་མ་ཟེར་ཡང་དེ་ཀབ་ཐོབ་ཟེར་ཡང་ང་པླེ་ཡར་ནང་རེད། འདི་ནས་ཉེ་ཆར་རང་ཐོབ་རེད། ཟླ་ཉིན་ལོ་ང་ཚོ་ཧུན་སུར་ལ་རྩེ་རེད། ང་ཚོ་ཧུན་སུར་ཐོབ་རེད། ཨ་ནི་ད་ལོ་ཅིག་ཐོབ་སོང་། འོང་དེ་དགའ་བོ་ཡོད་བྱུང་སོང་། ཨ་ནི་ད་ལོ་GCM་རྒྱལ་ཡོངས་ཆེན་མོ་རྐང་རྩེད་སྤོ་ལོ་ཐེངས་མ་གསུམ་པ་ནང་ལོགས་ལ་ཁྱེད་རང་ལ་སྤོ་ལོ་མང་ཤོས་བླུགས་མཁན་བྱས། ད་ནང་བཞིན་རྩེད་མོ་རྩེ་མཁན་ཡག་ཤོས་ཀྱི་བྱ་དགའ་ཐོབ་སོང་། ཁྱེད་རང་ལ་ཚོར་བ་ག་འདྲ་འདུག་ད་ཨེ་འགྲོ་ལ་ན་ད་དེ་ང་བེ་སི་ཊི་པླེ་ཡར་དང་བེ་སི་ཊི་སི་ཀོ་རར་ར་ད་ད་ས་མ་སི་ར་འདྲ་ར། འོང་དེ་རང་ནས་དགའ་བོ་ཡོད་བྱུང་སོང་། ཨ་ནི་ང་རང་གཅིག་པོ་ཆེད་དུ་ད་མ་རེད། ཊིམ་པུ་ར་སཔོར་ཊི་བྱེད་ནི་ཨ་ནི་ང་ཨེ་འདྲ་བྱེད་རག་རྒྱུ་རེད། ཨ་ནི་ཊིམ་པུ་ར་ལ་ཨ་ནི་ང་རང་ཚོ་ཊིམ་པླེ་ཡར་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་མོན་གྷོ་ཕེན་སི་ལ་བི་ཐུགས་རྗེ་གནང་ལབ་ཡིན། ད་རིང་བརྒྱུད་ལམ་དེ་ལ་དམིགས་བསལ་གསུང་ཡ་འགྲོ་ཡ་དེ་ཐུག་ན། ད་དེ་རིང་ག་ལ་བར་ད་གསུང་ཡ་འགྲོ་མི་འདུག་ཡ། དེ་རིང་ད་སྐབས་རྒྱག་ད་ལས་ཡ་འགྲོ་མི་འདུག་ཡ། ཅོ་དགའ་ཡོད་དགའ་དེ་ཤ། ཨ་ནི་རེད། ད་དཀའ་ལས་ཡོད་རྒྱག་ཡིན། ང་ཚོ་དཀའ་ལས་རྒྱག་ནས་ནི་སྒང་སླེབས་སོང་། ཊིམ་ཡག་པོ་ཡག་པོ་ཡིན་རྩེ་ནས་ཐོབ་གི་ཐོབ་གི་སླེབས་རེད། ནི་ད་ག་རང་རེད། ནི་ཕའི་ནལ་འདི་སྐྱིད་པོ་བྱུང་སོང་ཐོབ་ནི། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡ། ཨ་ནི་ངའི་མིང་ངག་དབང་མཆོག་ལེགས་ལབ་ཡོད། ཨ་ནི་སྐྱེས་ས་དངོས་གནས་འདི་ད་ང་གཞིས་ཆགས་བན་ད་ར་ནས་ཡིན་ཡ། ཨ་ནི་ང་ད་ངའི་ཨ་མ་མོན་གྷོ་ཡིན་པ་སོང་ཙང་ཨ་ནི་ང་མོན་གྷོ་ལ་ཚབ་ཞུས་ནས་ང་རྩིས་ཡོད་ཟེར་ཡ། ཨ་ནི་ང་དང་ཤོས་ང་ཇི་སེམས་འདི་རྡ་རམ་ས་ལ་ག་ཅིག་རུ་ཁག་ནང་ཕྱིན་ནས་ང་སྤོན་ཊ་ལ་འཛུལ་ཞུགས་བྱས་ཡོད། ཨ་ནི་དེ་དུས་ང་སེ་མི་ཕའི་ནལ་ལ་ཤོར་སོང་། ཨ་ནི་འདི་ནས་ནེག་སི་ལོ་དེ་ཁོ་རང་ང་རྡ་ས་ནང་རང་འཇགས་རྩེ་ནས་ཨ་ནི་རྡ་ས་དེ་2023ལ་ང་རྒྱལ་ཁ་ཐོབ་སོང་། ཨ་ནི་2024ལ་རྒྱལ་ཁ་ཐོབ་སོང་། ཨ་ནི་ད་ལོ་དེ་ང་དེ་ཧེ་ཊ੍ರಿག་ཡིན་ཡོད། ད་ང་ཚོ་ད་སྤྱི་ཚོགས་ནང་ལ་རྒྱལ་ཡུམ་ཆེན་མོ་ཧེ་ཊ੍ರಿག་དེ་ད་མི་ཉུང་ཉུང་ལ་མ་གཏོགས་ཡོད་མ་རེད་ཡ། ད་མི་ཉུང་ནང་ནས་གཅིག་ང་རང་རང་ཧེ་ཊ੍ರಿག་ནང་ད་ལོ་ཐོབ་ནས་ང་ཧེ་ཊ੍ರಿག་བཀྱག་ཡིན། འོ་འདི་གཅིག་ལན་ཡིན། ད་རང་ཡིན་ཆོག་ཨ་ནི་ད་རིང་ཨང་དང་པོ་རྒྱལ་ཁ་ཐོབ་ར་ཁྱོད་ཚོ་ཚོར་བ་ག་འདྲ་འདུག་མྱོང་ཚོར། ད་ཚོར་བ་ད་ཤོར་ཐོབ་ལས་དེ་ད་གེམ་ག་ཅིག་ད་འདི་འགྲོ་སྟངས་རེད་ཡ། ད་ཡིན་ནའི་འདི་ང་ཚོ་ད་ལོ་སའུཐ་ཀབ་ལ་ཤོར་དུས་ང་ཚོ་ཤོར་བའི་ག་ཚོད་མྱོང་ཚོར་དེ་མྱོང་ཡིན། ཨ་ནི་ཐོབ་པའི་ག་ཚོད་མྱོང་ཚོར་མྱོང་རེད་ཡ། ཡིན་ནའི་ཤོར་ཐོབ་ལས་དེ་ད་གེམ་ག་ཅིག་ཐོབ་ར་ད་སྐྱིད་པོ་དེ་ཡ། ག་ལ་ན་ང་མེ་ང་འདི་ཀོ་ལེཇ་བྱུང་ནས་ང་དེ་ད་དེ་རྩེད་འགྲན་དེ་ཇུས་ཚོད་བྱས་ལེན་ཡ། ཨ་ནི་ང་རྩེད་ཕ་ནས་ཀོ་ལེཇ་འདི་ད་ང་བང་ག་རེ་ཨ་མིན་ལ་གཡུག་ནས་ཡ། ང་རང་གོ་ཆོད་ཡིན་བསམ་གི་འདུག་ད་དེ་ལ་སླེབས་ནས་ང་སྐབས་རྒྱག་བ་དེ་ལ་ཡ། ང་ཚོ་མོན་གྷོ་ལས་དོན་སྐོར་ལ་རེད་ཀྱི་ང་ཚོ་དེ་ལ་སླེབས་ནས་ཐོབ་པ་རང་ཆེད་དུ་སླེབས་ཡིན་ལ་རེད་ཡ། ང་ཚོ་ད་ཐོབ་པ་རང་ཆེད་དུ་སླེབས་ཡིན་ལ་དེ་ང་ཚོ་དཀའ་ལས་རྒྱག་དཀའ་ལས་རྒྱག་དཀའ་ལས་རྒྱག་བྱས་ནས་ང་ཚོ་འདུག་བྱས་ནས་ལ་སི་ཊི་ལ་རྒྱལ་ཁ་དེ་ཐོབ་སོང་ལ་ཡིན། ཨ་ནི་ད་རིང་བརྒྱུད་ལམ་དེའི་ཐོག་ནས་ཁྱེད་རང་རྒྱབ་སྐྱོར་སྤྲད་མཁན་རེད། ད་ནི་ཁྱེད་རང་གི་རུ་རྩེད་མོ་རྩེད་རོགས་བྱས་རེད། ད་ཡང་མིན་ན་ད་ལྟ་རྒྱལ་ཡོངས་ཆེན་མོ་ནང་མཉམ་ཞུགས་བྱེད་མཁན་ར་དེ་ཚང་མ་ཆེད་དུ་གང་ལྟར་ཁྱེད་རང་དམིགས་བསལ་མེ་སེ་ཇི་བརྡ་ལན་འགྲོ་ཡོད། ཨ་ནི་ད་ག་ལ་བར་ད་མེ་སེ་ཇི་འགྲོ་ག་ལ་བར་ལ་ན་ད་དེ་ལ་རྩེད་འགྲན་པ་དེ་ལ་རུ་ཁག་སུ་སླེབས་པ་ཡིན་ན་ཡ་ད་དེ་ལ་ཁ་ཅིག་སླེབས་བ་ལ་ན་མི་པུ་ར་ཅིག་དམིགས་ཡུལ་གཅིག་རེད་ཀྱི་ཐོབ་པ་རང་སླེབས་དགོས་རེད་ལབ་རེད་ཡ། ཨ་ནི་ད་ཤོར་ཐོབ་ལ་དེ་གེམ་ག་ཅིག་འགྲོ་སྟངས་ཡོད་དེ་ད་ད་ལོ་རུ་མ་ཐོབ་ནས་ད་ནེག་སི་ལོ་ཊ་རའི་བྱེད། ནེག་སི་ལོ་ཊིམ་དེ་ལས་དེ་ཡག་བཟོས། ཨ་ནི་ག་ལེ་ག་ལེ་ག་ལེ་ཅིག་རིམ་བརྒྱུད་རིམ་བརྒྱུད་བྱས་ནས་ཐོབ་དགོས་རེད་ལབ་ཡ། ང་ཚོ་མོན་གྷོར་ག་ཅིག་འདྲི་བ་ཡིན་ཟེར་ལབ་ཞིག་ད་ཐོབ་ག་ལ་ཡར་རྒྱས་འགྲོ་གི་མ་རེད་ཀྱི། ག་ལེ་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 བྱས་ནས་ང་ཚོ་ཡར་རྒྱས་འགྲོ་བྱས་ནས་ད་ང་ཚོ་ཅིག་ཐ་མ་ཅིག་ད་ང་ཚོ་ཅིག་དེ་རྒྱུ་འབྲས་དེ་ད་ང་ཚོ་དེ་སྐབས་དེ་ང་ཚོ་ད་སྐབས་དྲུག་པ་དེ་རེད་ཟེར་ལབ་ཡ། འོ་འདི་རང་ཞིག་ལབ་ཡིན་ཞིག་དེ་བཞིན་ན། ལོ་ཟེར་བཀའ་དྲིན་ཆེ། ཏེས་ཀོ་ཁྱོད་དེ་ཉག་ངའི་ནམ་བར་བདུན་པ་སྐད་དང་བདུན་པ་དེ་ར། ཁྱེད་རང་ཚོ་དེ་རིང་ཐུང་ཐུང་དེ་ནས་ཕམ་སོང་། ཡིན་ནའི་ལས་ད་དཔེ་ཡག་པོ་བྱས་སོང་། ད་ག་ནང་བཞིན་རྒྱབ་སྐྱོར་བ་མང་པོ་ཞེ་པོ་ཞིག་འདུག་ཨ་ནི་ཡང་ཁོང་ཚོ་ལ་ག་རེ་ཞུ་ཡོད་ན་ད་ག་ནང་བཞིན་མ་འོངས་པ་ཨ་ནི་ཡང་རྩེད་འགྲན་འདིའི་སྐོར་ལ་ཡང་གྲ་སྒྲིག་བྱས་དང་དེ་འདྲས་ག་རེ་ཡོད་དེའི་ཐད་ནས་ཞིག་གསུངས་ན། ལགས་སོ། དང་པོ་དེ་ལ་འདི་ཞུ་ཡིན་ལ་ང་ཚོ་བདེ་སྐྱིད་སླར་གསོ་རུ་ཁག་ཡོད་རེད་བ། བེ་ལ་ཀུ་པི་བདེ་སྐྱིད་སླར་གསོ་རུ་ཁག་ཁོ་རང་ཚོ་ཕྲུ་གུ་དེ་ཚོ་དཀའ་ལས་དཔེ་རྒྱག་སོང་རེད་བ། ད་ད་ལྟ་བར་དུ་ཕའི་ནལ་ད་སླེབས་རེད་བ། སླེབས་རྒྱུ་གང་ཟག་ང་ཚོ་གི་ཨན་ཌི་ཕི་ཊེཌ་རེད། ལིག་མེ་ཆ་ལ་ཁྱོན་ནས་རང་ཤོར་ཡོད་མ་རེད། ཨ་ནི་འདུག་སེ་ནས་ཡ་ཕའི་ནལ་ད་སླེབས་དུས་སྐབས་སུ་ལ་དཔེ་དགའ་བོ་བྱུང་སོང་རེད་བ། ལོ་མང་པོ་ཅིག་རྗེས་ལ་ལོ་ཕལ་ཆེར་ལོ་9ཅིག་རྗེས་ལ་ང་ཚོ་གི་ཕའི་ནལ་ལ་སླེབས་རེད། རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་འདི། ད་ང་ཚོ་གི་གཙོ་བོ་གི་དམིགས་ཡུལ་འདི་ག་ཡིན་ལབ་སོང་ན་ད་ལོ་9རྗེས་ལ་ཕའི་ནལ་འདི་སླེབས་དུས་སྐབས་སུ་ལ་ང་ཚོ་གི་ལོ་9ཐམ་པ་ང་ཚོ་གི་ཕྲུ་གུ་ཁོང་ཚོ་འགྲོ་མེད་ན་རེད། ཁོ་རང་ཚོ་ཚོགས་མི་འདི་ཚོ་དཀའ་ལས་རྒྱག་བྱེད་རྒྱུ་འདི་ང་ཚོ་གི་འབྲས་བུ་འདི་ད་རེས་སྟོན་དགོས་བསམས་ཏེ་ཡིན་ནའི་གི་འབྲས་བུ་འདི་སྟོན་ཐུབ་ཡ་གི་བྱུང་མ་སོང་རེད་བ། ང་ཚོ་གི་སི་ཊ་རེ་ཇི་འདི་ཁ་སང་པི་ལན་བྱས་པ་ནང་བཞིན་ཊུར་ན་མེན་ཊི་འགོ་བཙུགས་ནས་བྱས་ནས་དང་པོ་ང་ཚོ་གི་སི་ཊ་རེ་ཇི་འདི་ག་ལབ་ན་སྐར་མ་20ནང་ལོགས་ལ་ང་ཚོ་གི་ཕར་གོལ་བསྡད་ཡ་འདི་ང་ཚོ་གི་སི་ཊ་རེ་ཇི་རེད། ཊུར་ན་མེན་ཊི་འགོ་བཙུགས་པ་ནས་ད་ལྟ་བར་དུ་ལ་ང་ཚོ་སེ་མི་ཕའི་ནལ་བར་དུ་སི་ཊ་རེ་ཇི་འདི་སག་སེས་ཕུལ་ཆགས་སོང་རེད་བ། ད་ད་རེས་ཕའི་ནལ་འདི་ལ་འདི་ཏིས་ཅིག་ཡར་མར་འཁྲུག་ནས་ཁོང་ཚོ་གི་གོལ་གཉིས་འདི་ཏིས་ཅིག་མགྱོགས་པོ་རུ་བཟོས་དུས་སྐབས་སུ་ལ་ཨ་ནི་ང་ཚོ་གི་ཕར་བླུག་ཡ་གི་གོ་སྐབས་འདི་བྱུང་མ་སོང་སྟེ་ཡིན་ནའི་གི་ང་ཚོ་ཕྲུ་གུ་འདི་ཚོ་ལ་སེ་ཀེན་བར་དུ་ལ་ཁོ་རང་ཚོ་གི་ཤུགས་རྒྱབ། སེམས་ཤུགས་འདི་བཏོན། རྩེད་མོ་འདི་ཚོ་དཔེ་ཡག་པོ་རྩེས་སོང་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་དྲི་བ་གསུང་དུས་ན་ལབ་པ་ནང་བཞིན་རེད། ཨོ་ཌི་ཡེན་སི་འདི་ཚོ་དཔེ་དགའ་བོ་བྱས་སོང་རེད་བ། TTL་ལ། ད་ཨོ་ཌི་ཡེན་སི་གིས་TTL་ལ་དགའ་བོ་བྱེད་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རྒྱུ་རེད་བསམ་གི་འདུག་རེད་བ། ད་འདི་དྲི་བ་འདི་ཁྱོད་རང་ཚོ་ལ་མི་མང་རྣམ་པ་གཟིགས་མཁན་རྣམ་པ་ལ་བཞག་གི་ཡིན་རེད་བ། TTL་ལ་ག་རེ་བྱས་ནས་རྒྱབ་སྐྱོར་གནང་ཡིན་འདི་ཁྱོད་རང་ཚོ་ལ་བཞག་གི་ཡིན། ལན་འདི་ཁྱོད་རང་ཚོ་ཡོད་རེད་ལ། ཨ་ནི་ང་ཚོ་ད་ལྟ་འདི་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་གཅིག་པོ་ཅིག་མ་རེད། ང་ཚོ་གི་སའུཐ་ཀབ་ལ་རྩེ་ཡོད་རེད། ད་དེ་ནས་ང་ཚོ་གི་ལོ་ཆེ་བ་ལོ་40ཡན་འདབ་འདི་ཚོ་ཨ་པ་ཀབ་ལ་རྩེ་ག་འགྲོ་གི་རེད། འདི་ནང་བཞིན་ང་ཚོ་ལོ་ཆུང་བ་འདི་ཚོ་གི་མེ་ག་ལ་ཊི་བེ་ཊན་ཕུཊ་བོལ་གི་ང་ཚོ་གི་ཕུཊ་བོལ་གི་ཊེ་ནིང་སྤྲད་བྱས་ནས་ཁོ་རང་ཚོ་ཕུཊ་སལ་ལ་རྩེ་ག་འགྲོ་ཡ་གི་ཅིག་ཊེ་ནིང་མང་པོ་ཅིག་ཡོད་རེད། ད་ང་ཚོ་ཚང་མ་མཉམ་དུ་ལོ་ང་ཚོ་གི་ལོ་ཚད་དེ་གཅིག་པོ་ཅིག་མེད་པ་ཅིག་ལོ་ཆེ་བ་གི་དེ་རྐང་རྩེད་སྤོ་ལོའི་ནང་ལ་དོ་སྣང་ཡོད་རེད། ལོ་ཆུང་བ་གི་རྐང་རྩེད་སྤོ་ལོའི་ནང་དོ་སྣང་ཡོད་དུས་སྐབས་སུ་ལ་ང་ཚོ་གི་ཇར་ནི་འདི་ག་ལ་སི་ཊོབ་བྱེད་མེད། ཇར་ནི་འདི་ད་ལྟ་བི་གིན་བྱེད་ལབ་ན་གི་འགྲིག་ཤག་ལོ་9རྗེས་ལ་ཇར་ནི་འདི་འགོ་བཙུགས་ལབ་ན་གི་འགྲིག་ཤག་རེད་བ། ད་ད་ལྟ་ལོ་9ནང་ལོགས་ལ་ང་ཚོ་གི་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་ཀྱི་ཕའི་ནལ་ནང་ལོགས་ལ་གོམ་པ་རྒྱག་ཐུབ་དུས་སྐབས་སུ་ལ་མཇུག་མ་100%ཐམ་པ་ང་ཚོ་མེད་ན་ང་ཚོ་པི་ལེ་ཡར་ཚང་མ་སླེབས་མ་ཐུབ་ན་འདི་ནང་བཞིན་གྱི་ང་ཚོ་ལྟད་མོ་གཟིགས་མོ་གཟིགས་བསྡད་མཁན་ཡོད་རེད་བ། ང་ཚོ་བེ་ལ་ཀུ་པི་རི་ཀ་ནས་ 100%ང་ཚོ་ཕྲུ་གུ་གསར་པ་གཉིས་གསུམ་ཞིག་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ།